དེ་རིང་གཉིས་པ་དེ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ཞུམ་པ་མེད་པའི་སྙིང་སྟོབས་དང་ལྷག་བསམ་ལ་བཀའ་དྲིན་རྗེས་དྲན་གྱི་མྱ་ངན་ངག་བཅད་སྐར་མ་1་རིང་གནང་རྒྱུ། ཚང་མ་ལ་ཐུགས་རྗེ་གནང་། འདི་རྗེས་ལ་ཡང་མཛད་རིམ་གསུམ་པ་དེ་ང་རང་ཚོའི་ཁུན་སི་གྲོང་ཁྱེར་གྱི་ཌི་སི་ཊི་རིག་23་གྱི་ང་ཚོ་རྫོང་དཔོན་ཨ་ནི་ཇུ་ལི་ཝང་ལ་གསུང་བཤད་གནང་རོགས་གནང་ཞུ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! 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 Today we remember his name, Lobga Rangzen, and the man that he was in memory of a free Tibet. He stood right here the way that he stood with many of us year after year after year, protesting and dreaming of a one-day free Tibet where he grew up. He dreamt and spoke of the mountain ranges. He spoke of the beauty of the country. Open up the Bible. Free Tibet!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  China lies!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  And Tibetans have died. For every single life that has been lost peacefully in self-immolation, following the teachings of His Holiness, the Dalai Lama, that we will not allow his death to be forgotten. We will not allow his death to be in vain, but he will continue to be remembered by every single Tibetan and every single person in the diaspora all over the world, and not only Tibetans, but every American in this country shall remember his name. And we will remember that we will continue to cry and fight for a free Tibet. And I, as a city council member, as your council member representing Sunnyside, Woodside, Long Island City, and Astoria, you will continue to have my commitment to make sure that there is funding and recognition from New York City government to recognize a free Tibet, to make sure that all of your children will be able to speak and study Tibetan, to preserve your culture and language until the day that you can return to your country and call for a free Tibet. I pray that you will continue to be here, because in September, when the United Nations gathers right here for the General Assembly, I pray that you will continue to gather and there will be more and more people joining you from all over the country that will stand here to tell every person, every diplomat, every ambassador, every person going into the UN General Assembly this September, that they will hear you cry, "Free Tibet!" Free Tibet! I was probably 15 years old when I first heard about Tibet as a high school student and heard about the Dalai Lama. I was fortunate to have him speak at my university. But I hope that no matter how many years pass, that no matter how many generations you have been in this country, that you will never forget your homeland, and that others will stand in unity with you as I will, because I understand from Japanese occupation of what it's like when my grandmother was taught to not learn how to speak Korean, taken away her Korean name, and taken away her Korean tongue, and was forced to speak Japanese, write Japanese, to learn Japanese, and and to take Japanese names. We will not allow that to happen to Tibetans. Tibetans will be able to speak Tibetan, learn Tibetan, write Tibetan, and have Tibetan names in their home country and will not be a part of China. So free Tibet! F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 ree Tibet! Don't give up. Let's keep on fighting. We will be here. We will continue to pray with you. We will continue to fight with you. Free Tibet! Free Tibet! Thank you, thank you so much, Julie Wong. You always came here and support for Tibet. I really appreciate for that. Thank you so much. མཛད་རིམ་གསུམ་པ་དེ་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་འཇམ་དཔལ་ཆོས་བཟང་ལགས་ནས་ལས་འགུལ་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་གསུམ་གུས་པ་ཆེན་པོས་གུས་ཕྱག་སྙིང་ནས་ཕུལ་བའི་ཐོག་ནས། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་བློ་དགའ་ལགས་དབུས་པའི་བོད་ཕྱི་ནང་གཉིས་སུ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྗེས་སུ་དྲན་པའི་ཐོག་ནས། དེ་རིང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ བདུན་ཚིགས། ཉི་མ་ད་བདུན་ཚིགས་གསུམ་པ་དེ་ཆགས་བསྡད་ཡོད་རེད། དེ་ཡང་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་གསལ་བཞིན་དེ་རིང་གི་ལས་འགུལ་འདི་ང་ཚོ་ས་གནས་གཞོན་ནུ་གི་ངོས་ནས་ལས་འགུལ་འདྲ་མིན་སྤེལ་གྱི་ཡིན་ལབ་ནས་ཞུས་པ་གཞིར་བཟུང་གིས་དེ་རིང་གི་ལས་འགུལ་འདི་རྣམ་པ་ཚོ་ཚང་མ་ལོག་ལ་དུག་ལོག་ནག་པོ་གྱོན་བྱས། གཙོ་བོ་དེ་ང་ཚོ་གི་དགྲ་བོ་རྒྱ་ནག་གཞུང་ལ་རྣམ་འགྱུར་སྟོན་ཡ་རེད། དེ་འདྲའི་ཆེད་དུ་ང་ཚོ་གི་དུག་ལོག་ནག་པོ་གྱོན་བྱས། ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་དྲན་གསོ་རེད། འདི་ང་ཚོ་གི་འདི་ནང་ལོགས་ལ་ཊི་ཤར་ནང་ལོགས་ལ་འདི་པར་བཞག་དགོས་ཡ་དང་འདི་འདི་འདྲའི་ཟིན་ལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོག་ལ་མཁྱེན་རྟོགས་སླད་དུ་ཞུ་ཡ་ཅིག་ད་ལྟ་ཊི་ཤར་འདི་ང་ཚོ་གི་སྒོར་མོ་གཅིག་ཡང་ང་ཚོ་ལ་ཁེ་བཟང་ཡོད་མ་རེད། ག་རེ་གོང་ཡིན་པ་ད་ག་རང་ལ་ང་ཚོ་གི་བཙོང་བར་ག་ཅི་ལ་ན་འདི་ང་ཚོ་གི་ས་གནས་གཞོན་ནུ་གི་གལ་ཆེ་དོན་ཆེན་བརྩིས་བྱས་ཊི་ཤར་འདི་པིན་བྱེད་རྒྱུ་ཡིན། རྣམ་པ་ཚོ་ཚང་མ་ལོག་ལ་མཁྱེན་རྟོགས་སླད་དུ་གསལ་བཤད་ཀྱི་ཚུལ་དུ་ཞུ་ཡ་ཡིན། དེ་ཡང་ད་ང་ཚོ་ས་གནས་གཞོན་ནུ་གི་ངོས་ནས་ད་ལས་འགུལ་འདྲ་མིན་སྤེལ་ཡོད་ཞུས་པ་གཞིར་བཟུང་གིས་ཨ་ནི་ད་རེས་ཀྱི་ལས་འགུལ་འདི་ང་ཚོ་ཊི་ཤར་ནག་པོ་གྱོན་བྱས་ཨ་ནི་ང་ཚོ་གཙོ་ཆེ་ཤོས་དེ་བསྟན་དགྲ་རྒྱ་མི་དམར་པོ་ལ་ང་ཚོ་གི་རྣམ་འགྱུར་སྟོན་ཡ་དེ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་རེས་འདི་ནས་བྱས་བྱས་ཨ་ནི་ང་ཚོ་གོམ་བགྲོད་འདི་ནས་མུ་མཐུད་ནས་ཕེབས་ཡ་རེད་ལབ་ནས་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་མང་པོ་ཞུ་ཡ་གང་མི་འདུག་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་གསལ་རེད། ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་བློ་དགའ་རང་བཙན་ལགས་གཙོས་པའི་དཔའ་བོ་དཔའ་མོ་རྣམ་པ་ཚོ་ཚང་མ་ལོག་གིས་བློས་བཏང་གནང་བཞག་པ་དེ་ང་ཚོ་བོད་མི་རྩམ་ཟན་ཡོངས་ཀྱིས་དུས་ནམ་ཡང་དྲན་པ་བརྗེད་ཡ་ཡོད་མ་རེད་ལབ་ནས་དེ་རྣམ་པ་ཚོ་ཚང་མ་ལོག་གི་ལ་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གི་གསལ་བཤད་གཅིག་གཉིས་ཅིག་ཞུ་ཡ་འདུག་དེ་ང་རང་གི་གོ་སྐབས་འདི་ནས་ཀྱི་གསལ་བཤད་དེ་ཞུ་གི་ཡིན། གསལ་བཤད་དང་པོ་དེ་ག་རེ་ཆགས་འདུག་ལབ་ན་ང་ཚོ་ས་གནས་གཞོན་ནུ་གི་ཁ་སང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་ཚུགས་པ་ནས་བྱས་རྗེས་ང་ཚོ་གི་འགན་འཁྱེར་བྱས་ད་ང་ཚོ་དམིགས་བསལ་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་རོགས་གྱིས། རྣམ་པ་ཚོ་ཚང་མ་ལོག་གི་ལས་འགུལ་བོད་རྒྱལ་ཁབ་བོད་རང་བཙན་སླར་གསོ་གི་ཆེད་དུ་ལས་འགུལ་སྤེལ་རོགས་གྱིས། ཁོ་རང་གིས་གསུངས་བཞག་རྒྱུ་འདི་རེད། དེ་ཡིན་པ་སོང་ཙང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ཚོགས་པ་ཆེ་ཤོས་དེ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ཆགས་བསྡད་རེད། ང་རང་ཚོའི་འགན་འཕར་མ་དེ་ང་རང་ཚོ་ལ་ཁེལ་སོང་ཙང་སོ་སོ་རང་ཉིད་འདྲ་བོ་ཅིག་འདྲ་ན་གཞོན་ནུ་གི་ཚོགས་གཙོ་ཆགས་ཤིང་ཟླ་བ་གཅིག་ཡང་འགྲོ་ཡོད་མ་རེད་དེ། ད་ལྟ་བར་དུ་ང་ཚོ་གི་ནུས་པ་གང་ཡོད་བཏོན་བྱས་དུས་ཚོད་གང་ཡོད་བཏོན་བྱས་ང་ཚོ་གི་ལས་འགུལ་རབ་དང་རིམ་པ་ང་ཚོ་གི་གོ་སྒྲིག་ཞུས་བཞག་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ལས་འགུལ་གྱི་ད་གོ་སྒྲིག་ཞུ་དུས་སྐབས་སུ་ཡང་ང་ཚོ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་འདྲ་བོ་བྱས་བྱས་ན་ས་གནས་དེ་ལ་བོད་གཞོན་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་ཡོད་རེད། ས་གནས་ཀྱི་ཚོགས་གཙོ་ཟུར་པ་ཡོད་རེད། རྒྱུན་ལས་ཟུར་པ་ཡོད་རེད། ཚང་མ་ང་ཚོ་འཛོམས་བྱས་ད་ལས་འགུལ་ག་འདྲས་སྤེལ་དགོས་འདུག་ལབ་ལས་འགུལ་ང་ཚོ་གི་ཚོགས་འདུ་རབ་དང་རིམ་པ་ཚོགས་རེད། ཚོགས་འདུའི་ནང་ལོགས་ལ་ད་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་རྟོགས་ལ་ད་ཞུ་ཡ་ཅིག་ལ་ད་ལྟ་མི་མང་ནང་ལོགས་ལ་འདི་གཅིག་འཁྲུག་དེ་ཡོད་ས་རེད། བརྒྱད་པའི་ཚེས་2་དེ། བརྒྱད་པའི་ཚེས་2་ལ་ང་ཚོ་གི་ལས་འགུལ་སྤེལ་ཡ་གི་ང་ཚོ་ཐག་གཅོད་གང་ཞུས་ཡོད་མ་རེད། རྣམ་པ་ཚོ་ཚང་མ་ལོག་གི་མཁྱེན་རྟོགས་ལ་དེ་ཞུ་ཡ་ཡིན། བརྒྱད་པའི་ཚེས་2་དེ་ང་ཚོ་ནིའུ་ཡོག་ལ་རྟེན་གཞི་བྱས་པའི་དུས་ཉི་མ་དེ་ཉིན་ནས་བཟུང་ནས་བྱས་བྱས་ང་ཚོ་ཛ་དྲག་ལས་འགུལ་ཚོགས་འདུ་ལ་ནང་ང་ཚོ་ཚོགས་ཆུང་ཞིག་བཙུགས་ཡོད་རེད། ཚོགས་ཆུང་འདི་གི་ནང་ལས་འགུལ་ད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གྱི་ཡིན་ཟེར་ནས་ དེ་དུས་སྐབས་སུ་ང་ཚོ་ཐག་གཅོད་བྱུང་བ་གཞིར་བཟུང་གིས་ས་གནས་ནིའུ་ཡོག་ནིའུ་ཇར་སི་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་8་པའི་ཚེས་2་ལ་ལས་འགུལ་དེ་མེད་པ་བྱས་རེད། ཡིན་པ་ཡིན་ན་ཡང་ད་8་པའི་ཚེས་2་ཀྱི་ལས་འགུལ་དེ་ཨ་ནི་ཛ་དྲག་ལས་འགུལ་ཚོགས་ཆུང་གི་ངོས་ནས་ད་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གྱི་ཡོད་པ་སོང་ཙང་ཨ་ནི་གྲ་སྒྲིག་མང་པོ་ཞིག་བྱེད་དགོས་ཀྱི་ཡོད་པ་དང་གནས་སྟངས་མང་པོ་ཞིག་ལ་བལྟས་ནས་སོང་ཙང་ཨ་ནི་ཚེས་12་ལ་ཕར་བསྒྱུར་དུས་སྐབས་སུ་ཨ་ནི་ང་རང་ཚོ་དམིགས་བསལ་གྱི་བོད་གཞོན་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ང་ཚོ་ས་གནས་གཞོན་ནུ་ཚང་མ་ལོ་ལ་བཀོད་ཁྱབ་བཏང་ཡོད་རེད། བཀོད་ཁྱབ་དེ་ནང་ལོགས་ལ་ཨ་ནི་8་པའི་ཚེས་2་ལ་ཨ་ནི་བོད་གཞོན་ལྷན་ཚོགས་ཀྱི་འགན་འཁྱེར་བའི་ཐོག་ནས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་དགོས་ཀྱི་ཡོད་ཟེར་ལབ་ནས་གསུངས་པ་གཞིར་བཟུང་གིས་ཨ་ནི་ང་རང་ཚོ་ས་གནས་གཞོན་ནུ་ངོས་ནས་ཨ་ནི་ད་ལྟ་8་པའི་ཚེས་2་ཀྱི་ལས་འགུལ་དེ་འདྲས་ཞིག་བྱས་ནས་ང་ཚོ་གི་གཏན་འཁེལ་བྱེད་རྒྱུ་ཞིག་རེད་ཟེར་ལབ་ནས་དེ་གཅིག་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་རྟོགས་ལ་ཞུ་ཡ། མི་མང་ནང་ལོགས་ནས་ག་ལབ་ན་8་པའི་ཚེས་2་ལ་ཚོགས་པ་ཚང་མ་གི་མཉམ་དུ་སྤེལ་དགོས་རེད། ཡང་གཞོན་ནུ་གི་ཟུར་དུ་ག་བྱས་ནས་སྤེལ་དགོས་རེད་ལབ་ནས་དེ་འདྲས་ཀྱི་དྲི་བ་ཞིག་མང་པོ་ཞིག་སླེབས་འདུག་དེས་ན་ད་རེས་ངས་གོ་སྐབས་འདི་བརྒྱུད་བྱས་ཨ་ནི་རྣམ་པ་ཚང་མ་ལོག་ལ་གནས་སྟངས་དེ་ཨེ་འདྲས་སུ་ཆགས་རེད་ཟེར་ནས་ཟེར། དེ་ཆགས་པ་གཞིར་བཟུང་གིས་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱིས་ང་རང་ཚོ་ངོས་ནས་ད་ཁ་སང་དང་པོ་ནས་བཟུང་ནས་ང་ཚོས་ཆོག་མཆན་ཚང་མ་ཞུས་ཡོད་རེད་དེ། 8་པའི་ཚེས་2་ལ་ང་ཚོ་གིས་ཆོག་མཆན་ཞུས་ཡོད་མ་རེད། ཡིན་པ་ཡིན་ན་ད་ཁ་སང་ཉི་མ་གཉིས་ཙམ་ཅིག་ང་ཚོ་དམག་མིའི་ལས་ཁུངས་ལ་འགྲོ། ཉི་མ་གཉིས་ང་ཚོ་འགྲོ་བྱས་ཚང་མ་ཆོག་མཆན་དེ་ཚོ་ཚང་མ་རག་བྱས་ཨ་ནི་ང་ཚོ་གི་8་པའི་ཚེས་2་ཀྱི་ལས་འགུལ་འདི་ཨ་ནི་འདི་ད་ལྟ་ག་ས་ཇག་སན་ཧའེ་ནས་ད་ལྟ་བར་དུ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་170་ལྷག་འདི་ག་ཟེར་ང་ཚོ་པུར་ཁམས་ད་ལྟ་ང་ཚོ་གི་པེ་ལེ་སི་ག་དེ་བེ་སི་མེན་ཊི་ལ་ང་ཚོ་བཟོས་དང་བཟོ་བཞིན་པ་ཡིན། ཨ་ནི་དེ་བྱས་པ་སོང་ཙང་8་པའི་ཚེས་2་ལ་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ས་གནས་གཞོན་ནུ་གི་གོ་སྒྲིག་ཞུས་ཐོག་ནས་སྤེལ་གྱི་ཡོད་རེད་ཟེར་ན་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་རྟོགས་ལ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་གི་བཟོས་བཞག་པའི་ཊི་ཤར་དེ་ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་8་པའི་ཚེས་2་ལ་ཨ་ནི་རྣམ་པ་ཚོ་གིས་དེ་མཆོད་བྱས་ཕེབས་རོགས་གྱིས་ལབ་ནས། དེ་གཅིག་རྣམ་པ་ཚོ་ཚང་མ་ལོག་གི་མཁྱེན་རྟོགས་ལ་ཞུ་ཡ་ཡིན། ད་ལྟ་ཊི་ཤར་དེ་ད་ལྟ་ད་དུང་ཡང་འདང་ཡོད་ས་མ་རེད། ཨ་ནི་ང་ཚོ་སང་ཉིན་གནས་ཀྱི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོག་ང་ཚོ་ལ་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་ང་ཚོ་བདུན་ཚིགས་བཞི་པ་གི་ལས་འགུལ་དེ་ཆགས་བསྡད་རེད། བདུན་ཚིགས་བཞི་པ་གི་ལས་འགུལ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་གི་ཐག་གཅོད་བྱུང་བ་གཞིར་བཟུང་གིས་ད་ལྟ་ང་ཚོ་ད་དེ་སྐྲ་བཞར་ཡ་རེད། ང་ཚོ་གི་མིང་ཐོ་ང་ཚོ་གི་ད་ལྟ་ལས་དང་ལས་བཞིན་པ་ཡིན། ད་ལྟ་བར་དུ་མིང་ཐོ་གནང་མཁན་མི་30་མ་ཟིན་ཙམ་ཆགས་ཚར་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་ག་ཚོད་མགྱོགས་མགྱོགས། རྣམ་པ་ཚོ་ཚང་མ་ལོག་གི་མཁྱེན་གྱིན་པ་རེད། ད་རྣམ་པ་ཚོ་ལ་ཞུ་ཡ་དེ་ལ་མི་གང་ཟག་ཅིག་གིས་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་རང་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་གི་སྐྲ་དེ་བཞར་བ་ཡིན་ན་ཡང་སྐྲ་དེ་སང་ཉིན་སྐྱེ་ལེ་ཡ་ར། དེ་འདྲ་མ་སོང་ཙང་འཚང་ཁ་ཤིག་ཤིག་བྱས་རྗེས་དེ་ཉིན་དེ་སྐྲ་བཞར་མཁན་ཨ་ནི་གནང་གི་ཕེབས་ཀྱི་རེད་བསམ་གྱི་རེ་བ་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ང་ཚོ་ལ་འབྲེལ་བ་གནང་རོགས་གྱིས་བསམ་ཞིང་། སྐྲ་དེ་བཞར་བའི་རྒྱུ་མཚན་དེ་ཨ་ནི་ང་ཚོ་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཡག་གི་ཆེད་དུ་ང་ཚོ་གི་ཨ་ནི་འདི་སྙིང་རྗེ་ཨ་ནི་ང་ཚོ་གི་དེ་ལ་ང་ཚོ་སྐྲ་ད་ང་ཚོ་ངོས་ནས་ད་ལྟ་རེ་བ་ཞུ་ཡ་ལ་སྐྲ་དེ་ཡང་ཚང་མ་ང་ཚོ་དེ་མདུན་ལ་ཁང་ཁྱིམ་དེ་གི་མདུན་ལ་ར་སྐྲ་བཞར་ཡ་བྱེད། ཨ་ནི་དེ་རྗེས་སྐྲ་བཞར་ཚར་བའི་རྗེས་ལ་ཨ་ནི་ང་ཚོ་དེ་གི་ཕར་གོམ་བགྲོད་བྱེད་ནས་ཊའིམ་སི་ཀོར་ལ་ང་ཚོ་འགྲོ་ཡ་གི་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ། མཐའ་དོན་ཞུ་ཡ་དེ་ལ་ཨ་ནི་ཚང་མ་ལོག་གི་ད་ལས་འགུལ་ང་ཚོ་ངོས་ནས་གྲ་སྒྲིག་ཞུས་པ་ཙམ་མིན་པའི་ཚོགས་པ་བྱེ་བྲག་པ་ག་འདྲས་ཅིག་གིས་ལས་འགུལ་ཞིག་སྤེལ་གྱི་ཡོད་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་ཚིག་དེ་ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་ང་ཡི་དུས་དང་རྣམ་པ་ཀུན་ཏུ་ང་ཞུ་ཡ་དེ་འདི་མ་ཤེས་པའི་མཐའ་མའི་ཚིག་དེ་རྣམ་པ་ཚོ་གི་ཡར་འཐེན་མར་འཐེན་མིན་པ་ཅིག་མཐའ་མའི་ཚིག་ཁོ་རང་གིས་གང་གསུངས་བཞག་པ་དེ་རྣམ་པ་ཚོ་གི་ཚང་མ་ལ། ཆོལ་གསུམ་གཅིག་ཏུ་བསྡུས་ནས་བོད་རང་བཙན་སླར་གསོ་གི་ཆེད་དུ་ལས་འགུལ་སྤེལ་ཤོག་ཟེར་ལབ་ནས་གསུངས་ཡོད་རེད། རྣམ་པ་ཚོ་ཕྱག་མཆོད་འབུལ་སྨོན་ལམ་ཚར་ཡ་དེ་གལ་ཆེན་པོ་རེད། གལ་ཆེན་པོ་མ་རེད་ཞུ་གི་མེད། རྣམ་པ་ཚོ་ཚང་མ་ལོག་གི་ད་ལྟ་ནང་བཞིན་མཉམ་ཞུགས་གནང་བ་ནང་བཞིན་གྱི་ལས་འགུལ་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། སོ་སོ་གི་ལས་ཀ་ཉི་མ་ཆུ་ཚོད་1་དགོངས་པ་ཞུས་ནས་ཡོང་གི་འདུག་ག་རེ་ཉི་མ་གང་ཚ་དགོངས་པ་ཞུས་ནས་ཡོང་གི་འདུག་ཡིན་པ་ཡིན་ན་ཡང་ལས་འགུལ་འདི་ལ་ཨ་ནི་མི་མང་ཚང་མ་ལོ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་མཐའ་དོན། བཀའ་ཁྲི་སྲིད་སྤྱི་ཚོགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་བོད་རང་བཙན་གྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རྒྱལ་ལོ། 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 ཨ་ནི་གཞོན་ནུ་ཚོགས་གཙོ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་ཡང་མཛད་རིམ་བཞི་པ་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་གཞོན་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་སྐལ་ལྡན་ལགས་ནས་དེ་རིང་ལས་འགུལ་དང་འབྲེལ་བའི་གསུང་བཤད་སྙིང་བསྡུས་གནང་རྒྱུ།